This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་12པའི་ཚེས་21དང་ཕྱི་ལོ་2017ལོའི་ཕྱི་ཟླ་2པའི་ཚེས་16རེས་གཟའ་ཕུར་བུའི་སྔ་དྲོའི་ལས་རིམ་དེ་བཀོད་སྒྲིག་གནང་མཁན་ལྷུན་གྲུབ་ཚེ་རིང་ལགས་དང་། ཌེ་ཝིད་ཌབ་ལ་ལགས་ནས་འཕྲིན་གཏོང་ཕྱག་རོགས་གནང་བའི་ཐོག་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་ཚེ་བརྟན་རྡོ་རྗེ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། གཤམ་ལ་མི་རབས་གསར་པ་ཞེས་པའི་ལེ་ཚན་ནང་དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་བོད་ཀྱི་འགྲེམས་སྟོན་ཁང་ནས་འདས་པའི་ལོ་གཅིག་རིང་རྒྱ་གར་རྒྱལ་ཡོངས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་རྣམ་དང་འཕགས་བོད་དབར་གྱི་འབྲེལ་བ་སོགས་ཀྱི་སྐོར་འགྲེམས་སྟོན་གནང་ཡོད་པའི་སྐོར། དོན་གྲུབ་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། ཕྱི་ལོ་2016ལོར་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་མིའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ལེགས་གསོལ་ཞུ་རྒྱུའི་ལས་དོན་ཁྱབ་ཁོངས་སུ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པས་རྒྱ་གར་གྱི་ས་ཕྱོགས་གང་སར་སྐོར་སྐྱོད་འགྲེམས་སྟོན་གྱི་ལས་དོན་དེ་རིང་མིན་ཕྱི་ཟླ་4པའི་ནང་མཇུག་སྒྲིལ་གྱི་ཡོད་པ་རེད། འདས་པའི་དུས་ཡུན་ནང་བོད་ཀྱི་འགྲེམས་སྟོན་ཁང་ནས་རྒྱ་གར་ལྷོ་ཕྱོགས་གཙོ་བོར་གྱུར་པའི་ས་ཁུལ་གང་སར་རྒྱ་གར་གྱི་ཡུལ་མི་རྣམས་ལ་བོད་རྒྱའི་འབྲེལ་ལམ་གྱི་བརྗོད་གཞི་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་དང་མཛད་ཁུར། དེ་བཞིན་བོད་ཀྱི་གནད་དོན་དང་འབྲེལ་བའི་པར་རིས་འགྲེམས་སྟོན་ཐེངས་མང་གོ་སྒྲིག་ཞུས་ཤིང་། རྒྱ་གར་མང་ཚོགས་ཁྲོད་བོད་དོན་ངོ་སྤྲོད་རྒྱ་ཆེ་ཞུ་ཐུབ་བྱུང་ཡོད་པའི་སྐོར། བོད་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ངོས་འཛིན་གནང་གི་འདུག། ད་ལྟའི་ང་ཚོ་གི་2016ལོ་ལ་བཀའ་ཤག་གི་བཀའ་འཁྲོལ་དང་ནི་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་གསུམ་ནང་ལ་ནི་ང་ཚོ་གི་རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་ཆེད་དུ་ལས་རིམ་ཅིག་བརྩམས་ཡོད་རེད། ཨ་ནི་འདིའི་ནང་ལ་ད་ང་ཚོ་གཙོ་བོ་འགྲོ་ཆེད་བོད་ཀྱི་འགྲེམས་སྟོན་ཁང་གི་ང་ཚོ་གི་པར་རིས་འགྲེམས་སྟོན་དང་ནི་གློག་བརྙན་གཟིགས་འབུལ་ཞུ་ཡས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཞིག་མང་པོ་ཞིག་ནི་ང་ཚོས་སྤེལ་ཡོད་རེད། དེ་མ་ཡིན་པའི་ད་ང་ཚོ་གི་ས་གནས་ཁག་ལ་ཡང་དེ་འདྲའི་ང་ཚོ་འགྲེམས་སྟོན་ཞུས་ཡོད་རེད། སྐབས་དེ་ཡང་ས་གནས་ཁོ་རང་ནས་ཡང་ཅིག་ང་ཚོ་ཕེབས་རོགས་ཟེར་ནས་འགྲེམས་སྟོན་གནང་བ་དེ་ཚོ་ཡང་ང་ཚོའི་ཕ་གིར་བཅར་བྱས་ཡང་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་ད་ལྟ་སྐོར་སྐྱོད་འགྲེམས་སྟོན་འོག་ལ་ང་ཚོ་གི་འགྲེམས་སྟོན་བརྗོད་གཞི་ཁག་མི་འདྲ་བ་བདུན་ཞིག་ཡོད་རེད། ད་དེ་ནང་གཙོ་བོ་འགྲོ་ཆེད་བོད་ཀྱི་ལོ་རྒྱུས་བྱས། བོད་ཀྱི་དེང་རབས་ཀྱི་ལོ་རྒྱུས་བྱས། གོང་ས་མཆོག་གི་མཛད་རྣམ། བཙན་བྱོལ་ནང་གི་སྒྲིག་གཞི། འཕགས་བོད་ཀྱི་འབྲེལ་ལམ་སྐོར། དེ་འདྲ་བྱས་བྱས་ན་ད་འགྲེམས་སྟོན་བརྗོད་གཞི་ཁག་མང་པོ་ཞིག་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་རྒྱ་གར་ལ་འགྲེམས་སྟོན་ཞུ་དུས་གཙོ་བོ་འགྲོ་ཆེད་ད་ལྟ་དེ་འཕགས་བོད་འབྲེལ་ལམ་སྐོར་ལ་ད་ཅིག་ང་ཚོ་གི་འགྲེམས་སྟོན་དེ་དང་གོང་ས་མཆོག་གི་མཛད་རྣམ་བྱས། ང་ཚོ་གི་བོད་ནང་གི་ད་ལྟའི་གནས་སྟངས་རེད། དེ་ཚོ་གསུམ་གཙོ་བོ་འགྲོ་ཆེད་ང་ཚོ་གི་པར་རིས་ལམ་ནས་ད་དེ་གའི་ངོ་སྤྲོད་ཞུ་ཐུབ་ཀྱི་ཡོད། དེ་གའི་ཕེབས་གནང་མཁན་དེ་ཚོ་གི་ད་ང་ཚོ་གི་ལོ་ཁ་ཤས་གོང་ནས་ང་ཚོ་ད་དམིགས་ཡུལ་འགྲོ་ཆེད་གཙོ་བོ་འགྲོ་ཆེད་ང་ཚོ་ད་བར་དུ་མཉམ་མ་ཐུབ་སར་ས་ཆ་དེ་ཚོར་གང་མང་མང་ང་ཚོ་གི་བཅར་བྱས་བོད་དོན་དྲིལ་བསྒྲགས་བྱས་ད་ང་ཚོ་འབད་བརྩོན་ཞུ་ཐུབ་ཀྱི་ཡོད། དེ་སོང་ཙང་ལྷོ་ཕྱོགས་ནང་ལ་ང་ཚོ་མང་པོ་ཞེ་པོ་ཅིག་ད་ལོ་གཉིས་གསུམ་ནང་མང་པོ་ཞེ་པོ་ཅིག་ང་ཚོ་གི་འགྲེམས་སྟོན་ཞུ་བའི་གོ་སྐབས་བྱུང་སོང་། དེ་དུས་དུ་ཧ་ལས་པའི་ཁོང་རང་ཚོ་དོ་སྣང་ཆེན་པོ་ཞེ་པོ་གནང་གི་འདུག་ག་ཡིན་ལབ་ན་ཁོང་རང་ཚོ་ད་ལྟ་གོང་ས་མཆོག་ད་ཅིག་ཁོང་རྣམ་པ་ཚོ་གི་ད་མཁྱེན་བསྡད་པ་མ་གཏོགས་གཞན་དག་བོད་དོན་སྐོར་ལ་ད་དམིགས་བསལ་དེ་ག་གནས་ཚུལ་མཁྱེན་དཔེ་ཉུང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 ་རེད་ཤག་ལ། དེ་འདྲ་ང་ཚོ་པར་རིས་འགྲེམས་སྟོན་དང་ང་ཚོ་གི་གློག་བརྙན་གཟིགས་འབུལ། ང་ཚོ་གི་དེ་འདྲ་གསུང་གཏམ་བཤད་དེ་འདྲ་གོ་སྒྲིག་ཞུས་བྱས་ནས་དེ་འདྲ་བྱེད་དུས་ཁོང་རང་ཚོ་ལ་དོ་སྣང་ཧ་ལས་པའི་ཤུགས་ཆེན་པོ་འདུག་གནད་དོན་དེ་ཚོ་མང་པོ་ཞེ་པོ་ཅིག་གི་ང་ཚོ་གི་ཞོར་དུ་གསལ་བཤད་བྱས་དང་གོ་རྟོགས་སྤེལ་ལ་ང་ཚོ་གི་ཧ་ལས་པའི་ཡག་པོ་བྱུང་ཡོང་བསྡད་ཀྱི་འདུག་ལགས། རྒྱ་གར་མང་ཚོགས་ཁྲོད་བོད་དོན་པར་རིས་འགྲེམས་སྟོན་གནང་སྐབས། མི་མང་དཀྱུས་མ་དང་མཐོ་རིམ་སློབ་གྲྭའི་གཞོན་ནུ་སློབ་ཕྲུག་ཚོའི་དབར་བོད་དོན་ལ་གོ་ཤེས་དང་དོ་སྣང་བྱེད་ཕྱོགས་ཀྱི་ཐད་ནས་ཁྱད་པར་ཡང་གང་འཚམ་ཡོད་འདུག་ལ། དེ་ཡང་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་འགྲེལ་བརྗོད་གནང་བར། ད་མི་མང་དཀྱུས་མ་ག་ལ་ཚོད་མང་པོ་ཅིག་ད་ཅིག་ཡི་གེ་ཀློག་ཤེས་མཁན་ཡོད་རེད། ཀློག་མ་ཤེས་མཁན་ཡོད་རེད། ད་ཡིན་ནའི་མཐོ་རིམ་སློབ་གྲྭ་སླེབས་དུས་ད་ཁོང་ཚོས་འགྲེམས་སྟོན་དེ་འདྲ་ཞུ་དུས་མཐོ་རིམ་སློབ་གྲྭ་རེད། སློབ་གྲྭ་ཁག་ནང་རེད། དེ་འདྲའི་འགྲེམས་སྟོན་ཞུ་དུས་ད་མང་པོ་ཅིག་ང་ཚོས་ཀྱི་ཁོ་རང་ཚོ་ཡི་གེ་དེ་ཚོ་ཀློག་ཤེས་དགོས་རེད། ད་ང་ཚོས་ཀྱི་སྤྱིར་བཏང་འགྲེམས་སྟོན་ཁོ་རང་ད་ལྟ་ཨིན་ཇི་བོད་ཡིག་ཧིན་དི་གསུམ་སྐད་ཡིག་གསུམ་ནང་ང་ཚོས་ངོ་སྤྲོད་ཞུས་བཞག་ཡོད་རེད། འདི་སོང་ཙང་ཨིན་ཇི་ཤེས་མཁན་ཨིན་ཇི་ཀློག་ཧིན་དི་ཤེས་མཁན་ཧིན་དི་ཀློག་བྱས་དེ་འདྲ་བྱས་ནས་ཁོ་རང་ཚོ་དོ་སྣང་དེ་ཚོ་ཧ་ལས་པའི་ཤུགས་ཆེན་པོ་སླེབས་འདུག་ད་ནི་ཕྲུ་གུ་དེ་ཚོ་ཕེབས་པ་ཡིན་ན་ཚང་མ་གིས་ད་ཅིག་དེབ་དེ་འདྲ་ཁྱེར་བྱས་དེ་འདྲའི་ནང་མ་ད་ཅིག་མར་གནད་དོན་གལ་ཆེ་དེ་ཚོ་མར་བཤུས་བྱས་ཞོར་དུ་ཁོ་རང་ཚོ་དྲི་བ་དེ་འདྲའི་ཧ་ལས་པ་མང་པོ་སླེབས་བསྡད་ཀྱི་འདུག་སློབ་ཕྲུག་དང་དེ་འདྲའི་མཐོ་རིམ་སློབ་གྲྭ་ནང་ལ་དེ་འདྲའི་དྲི་བ་དེ་འདྲའི་ཞོར་དུ་མང་པོ་བྱས་དྲིས་གནང་མཁན་མང་པོ་ཡོང་བསྡད་ཀྱི་འདུག་ལགས། དེ་བཞིན་ཡང་ཉེ་ལམ་གནས་མཆོག་རྡོ་རྗེ་གདན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྩོལ་གནང་མཛད་སྐབས་སུ། བོད་ཀྱི་འགྲེམས་སྟོན་ཚན་པས་བོད་དོན་པར་རིས་འགྲེམས་སྟོན་གོ་སྒྲིག་ཞུས་པར། དེའི་ཐོག་ཆོས་ཞུ་བ་ཁྲི་ཚོ་མང་པོས་དོ་སྣང་ཆེ་བཞེས་ཀྱིས་གཟིགས་ཞིབ་བྱུང་བ་མ་ཚད། ས་གནས་ཡུལ་མི་དང་གཞོན་ནུ་སློབ་ཕྲུག་ཚོས་ཀྱང་ཧ་ཅང་གི་དོ་སྣང་བཞེས་ཏེ། འགྲེམས་སྟོན་ཚགས་ཚུད་གང་ལེགས་བྱུང་ཡོད་པ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གསུང་གི་འདུག། ང་ཚོ་ད་རེས་ང་ཚོ་འགྲེམས་སྟོན་ཞུ་སའི་ས་ཆ་དེ་ཕ་གིའི་རྡོ་རྗེ་གདན་ཁོ་རང་གི་ལམ་ཁ་གི་ལམ་གཞུང་ཁོ་རང་ནང་ལ་ད་ཅིག་ང་ཚོའི་ས་ཆ་དེ་རག་སོང་བ། ད་དེ་ལ་ང་ཚོ་འགྲེམས་སྟོན་སྟོན་དུས་ཨ་ནི་ཆོས་ཞུ་བ་གཅིག་པོ་མ་ཡིན་པར་ཨ་ནི་ས་གནས་ཁོ་རང་གི་སློབ་གྲྭའི་སློབ་ཕྲུག་དང་ཡུལ་མི་དེ་འདྲ་མང་པོ་ཅིག་ད་ཅིག་ཁོ་རང་ཚོ་ཕ་གིའི་མཆོད་རྟེན་ལ་ཕེབས་བསྡད་ཀྱི་འདུག། ད་དེ་འདྲའི་ཕེབས་དུས་ལམ་ཁ་འཁེལ་དུས་དེ་འདྲའི་བྱས་ནས་ལ་སློབ་ཕྲུག་དང་ད་ཅིག་ས་གནས་ཁོ་རང་ཡུལ་མི་དེ་འདྲ་ཕེབས་མཁན་ཧ་ལས་པའི་གི་དེ་སྔ་ང་ཚོ་གི་ཕ་གིའི་གསུང་ཆོས་ར་བའི་མདུན་ལ་རྩ་དེ་ལ་ང་ཚོ་འགྲེམས་སྟོན་ཞུས་པ་དང་མ་འདྲ་བ་ད་རེས་ས་གནས་ཡུལ་མི་དེ་འདྲ་ཕེབས་མཁན་དཔེ་མང་པོ་བྱུང་སོང་། དེའི་སྒང་ལ་ད་ཅིག་ང་ཚོ་ཆོས་ཞུ་བ་ད་ཅིག་བོད་པ་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནས་རེད། ཕྱི་རྒྱལ་བ་ནས་ཕེབས་མཁན་དེ་འདྲའི་ད་ཧ་ལས་པ་མང་པོ་ཕེབས་བསྡད་ཀྱི་འདུག། ང་ཚོ་སྤྱིར་བཏང་ཕ་གིར་ད་ལྟ་འགྲེམས་སྟོན་ཞུས་པའི་ཚེས་2་ནས་ཚེས་14་བར་དུ་ཉི་མ་13་རིང་ང་ཚོས་འགྲེམས་སྟོན་ཞུས་ཡོད་རེད། འགྲེམས་སྟོན་ནང་ལོགས་ལ་ད་གཙོ་བོ་རོ་ཞིག་གོང་ས་མཆོག་གི་མཛད་རྣམ་བྱས། དེ་ནས་ཨ་ནི་བོད་ནང་གི་ད་ལྟའི་གནས་སྟངས་བྱས། ཨ་ནི་ང་ཚོའི་གི་བོད་ནང་སྐུ་ལུས་མེ་མཆོད་གནང་ཡས་གནང་ད་ཅིག་145་སྐུ་ལུས་མེ་མཆོད་གནང་ཡོད་ར། ཁོང་རྣམ་པ་ཚོ་སྐུ་ལུས་མེ་མཆོད་གནང་དགོས་ཡས་ཀྱི་རྒྱུ་མཚན་དང་རྒྱབ་ལྗོངས་གནས་ཚུལ་ག་རེ་ཡིན་མིན། རྒྱ་ནག་གིས་བོད་མི་ཐོག་དྲག་གནོན་གྱི་སྲིད་བྱུས་ག་རེ་ག་རེ་ད་ཅིག་ལག་བསྟར་བྱེད་ཀྱི་ཡོད་མེད་དེ་ཚོ་ཚང་མ་ད་ང་ཚོ་གི་པར་རིས་ལམ་ནས་ཧ་ལས་པའི་ད་ཅིག་ངོ་སྤྲོད་ཡག་པོ་ཞུ་ཐུབ་སོང་། ལམ་དེ་ཕ་གིར་ཕེབས་གནང་ཡས་དེ་ཚོ་གིས་ཧ་ལས་པའི་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་སྟོན་གནང་གི་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པས་སྐོར་སྐྱོད་ཀྱི་འགྲེམས་སྟོན་གནང་བཞིན་པའི་ཁར། གཞི་རྩའི་བཞུགས་སྒར་དུ་གཏན་འཇགས་བོད་ཀྱི་འགྲེམས་སྟོན་ཁང་ཡོད་ཅིང་། 2015་ལོར་འགྲེམས་སྟོན་ཁང་གི་ཕྱི་ནང་བཀོད་པ་གསར་སྒྲིག་ལེགས་གྲུབ་ཟིན་ཞིང་། དེའི་ནང་ཕ་ཡུལ་ཕྱོགས་ལ་རྒྱང་ལྟ་ཞེས་རྒྱ་ནག་གིས་བོད་དབང་བསྒྱུར་བྱས་པ་ནས་བཟུང་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་སྲོལ་གོམས་གཤིས་བཅས་པར་གཏོར་སྐྱོན་གནོད་ཚབས་ཆེ་ཆུང་དང་། དེ་སྔ་བོད་རང་དབང་རྒྱལ་ཁབ་སྐབས་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་དང་གནས་བབ། དེ་བཞིན་མ་འོངས་བོད་ཀྱི་འཆར་སྣང་བཅས་སྡེ་ཚན་ཁག་ཡོད་པ་དང་། རྒྱུན་དུ་གཟིགས་ཞིབ་ཏུ་ཕེབས་མཁན་ཕྱི་ནང་མི་མང་ཡང་ལོ་རེར་ཇེ་མང་དུ་འགྲོ་བཞིན་ཡོད་འདུག། 2015་ནས་ཕྱི་ཟླ་4་པ་ནས་བཟུང་བྱས་ད་ང་ཚོ་ཕ་གིའི་ནང་ལ་བཀོད་པ་གསར་སྒྲིག་ཞུས་བྱས་དབུ་འབྱེད་ཞུས་བྱས་ད་ཕ་གི་འགྲེམས་སྟོན་ནང་ལོགས་ཀྱི་ནང་དོན་ད་མང་པོ་ཅིག་ང་ཚོ་གིས་བསྐྱར་དུ་ད་ཅིག་སྒྲིག་གཤོམ་བྱས་ད་ཨ་ནི་སྐུ་པར་གསར་པ་དེ་ཚོ་མང་པོ་ཞིག་དེ་ནང་ལ་ཁ་སྣོན་ཞུས། གནས་ཚུལ་མང་པོ་ཞིག་ཁ་སྣོན་ཞུས་པའི་སྒང་ལ་ད་ང་ཚོ་ཚན་པ་ཁོ་རང་ད་ལྟ་གཉིས་གསུམ་ཞིག་ཁ་སྣོན་ཞུས་བཞག་ལ་ད་ལྟ་འགྲོ་བ་མིའི་ཐོབ་ཐང་བྱས། ཨ་ནི་རང་ལུས་མེར་སྲེག་དང་འབྲེལ་བའི་ཚན་པ་གཅིག་བྱས། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་རེའུ་མིག་བྱས། དེ་འདྲས་བྱས་ཚན་པ་གསུམ་ཅིག་ང་ཚོས་ཁ་སྣོན་ཞུས་ཡོད་རེད། དེའི་སྒང་ལ་ད་ལྟ་ང་ཚོ་འགྲེམས་སྟོན་ཁང་ཐོག་ཁ་གཉིས་ཡོད་རེད། ཐོག་ཁ་དེ་ལ་ང་ཚོ་གིས་ད་ལྟ་དུས་ཐུང་འགྲེམས་སྟོན་ཚན་པ་ཞིག་ང་ཚོ་གིས་ཕ་གིར་གསར་དུ་ད་ཅིག་ཚན་པ་གསར་པ་ཅིག་བཙུགས་བྱས་ན་དེའི་ནང་ལོགས་ལ་ད་ང་ཚོ་གིས་འགྲེམས་སྟོན་བརྗོད་གཞི་ཁག་མ་འདྲ་བ་ད་ཅིག་ཟླ་བ་གསུམ་བཞི་ནང་ལ་ང་ཚོས་བརྗེ་པོ་བརྒྱབ་བྱས། ད་འདི་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གི་འགྲེམས་སྟོན་གཅིག་པོ་མ་ཡིན་པ། ཡང་ཕྱི་ལོགས་ཀྱི་ད་ཅིག་ང་ཚོ་གི་བོད་པ་རེད། ཕྱི་རྒྱལ་བ་རེད། ཨ་ནི་ད་ཅིག་བོད་པའི་གི་གནད་དོན་དང་འབྲེལ་བའི་གི་པར་རེད། ཨ་ནི་རི་མོ་རེད། དེ་འདྲས་ད་སྒྱུ་རྩལ་འདྲ་མི་འདྲ་དེ་འདྲས་འགྲེམས་སྟོན་སྟོན་གྱི་ཡོད་པ་ནི་ང་ཚོ་ས་ཆ་འཁྲུག་པོ་རེད། ད་དེ་འདྲས་བྱས་ནས་ཨ་ནི་ང་ཚོ་ད་རིང་ཕྱི་ལོགས་ཁོ་རང་གི་ད་ལྟ་ང་ཚོ་གི་པར་སྐྱོན་གནང་ཡིན་དེ་འདྲས་བོད་པའི་གནད་དོན་དང་འབྲེལ་བ་དེ་འདྲས་འགྲེམས་སྟོན་ང་ཚོ་ཁག་གཉིས་བར་ལ་ཞུ་ཡས་ཀྱི་གོ་སྐབས་བྱུང་། དེ་སྔ་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་ལ་ད་ཅིག་ནང་ལོགས་ཕེབས་ལ་སྒོར་མོ་ལྔ་ལྔ་ད་ང་ཚོ་ཆ་རྐྱེན་བཞེས་བསྡད་ཡོད་རེད། ད་ཡིན་པ་ནས་ཕྱིས་སུ་བཀའ་ཤག་ནས་བཀའ་ཕེབས་བྱས་ད་ཅིག་གཙོ་བོ་དེ་ད་ཅིག་བོད་ཀྱི་གནད་དོན་དེ་ངོ་སྤྲོད་ཞུ་ཡས་དང་ཁྱབ་བསྒྲགས་བྱེད་ཡས་དེ་ཡིན་པ་སོང་ཙང་ཨ་ནི་ནང་ལོགས་ཕེབས་ཡས་དེ་ལ་ད་ཅིག་ཆ་རྐྱེན་བཞེས་མི་དགོས་བྱས་ཏེ་བཀའ་ཕེབས་བྱས་ཨ་ནི་ང་ཚོ་2013་ནས་ད་ང་ཚོ་ནང་ལོགས་འཛུལ་ཡས་ལ་ཚང་མ་རིན་མེད་རེད། དེ་སོང་ཙང་དེ་གའི་དེ་སྔ་ང་ཚོ་གི་ཆ་རྐྱེན་སྒོར་མོ་ལྔ་ལྔ་ད་ནང་ལོགས་ཕེབས་ཡས་ལེན་དུས་ལོ་ལ་ད་ཅིག་50000་ད་ང་ཚོ་ཕ་གིའི་འགྲེམས་སྟོན་ཁང་ནང་ཕེབས་མཁན་ཡོད་རེད། ད་ང་ཚོ་རིན་མེད་བཟོ་དུས་ད་ད་ལོ་15་16་དུ་ང་ཚོ་གི་ད་ཅིག་ཡར་རྩིས་འཁོར་དུས་མི་70000་80་ད་ལྟ་ཕ་གིའི་ནང་ཕེབས་ཤག་ལགས། ཉེ་བའི་དུས་སུ་ད་རེས་སྤྱི་ཟླ་2་པའི་ནང་མཱན་པཊ་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ནས་མགྲོན་འབོད་གནང་པ་ལྟར། 2017་མཱན་པཊ་ཁར་ནི་ཝལ་ཞེས་པའི་ས་གནས་རྒྱ་གར་བའི་ལོ་འཁོར་དུས་སྟོན་སྐབས། བོད་ཀྱི་འགྲེམས་སྟོན་ཚན་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྐོར་དང་། འཕགས་བོད་གཉིས་དབར་གནའ་དེང་གི་འབྲེལ་ལམ་འཕེལ་རྒྱས་འགྲོ་ཚུལ་བཅས་ཀྱི་བརྗོད་གཞིའི་ཐོག་ཉིན་གསུམ་རིང་པར་རིས་འགྲེམས་སྟོན་ཡང་གནང་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་འདི་བཞིན་1999་ལོར་ཐོག་མར་འགོ་འཛུགས་གནང་ཡོད་པ་དང་། འགྲེམས་སྟོན་ཁང་གི་ལས་དོན་གྱི་དམིགས་ཡུལ་གཙོ་བོ་ཁག་ཅིག་ཡོད་པ་སྟེ། བོད་ཀྱི་ལོ་རྒྱུས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུ་དང་། གཉིས་པ། རྒྱའི་བཙན་འོག་ཏུ་རྐྱེན་འདས་སུ་གྱུར་པའི་བོད་མི་རྣམས་ཀྱི་བྱས་རྗེས་ལ་དྲན་གསོ་ཞུ་རྒྱུ། གསུམ་པ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཕྱི་ནང་ཡུལ་གྲུ་གང་སར་ཁྱབ་སྤེལ་ཞུ་རྒྱུ་དང་། མཐའ་དོན་བོད་པའི་མི་རབས་གསར་པར་བོད་མིའི་སྲོལ་རྒྱུན་གྱི་གོམས་གཤིས་བཟང་པོ་བརྒྱུད་སྤྲོད་གནང་རྒྱུ་བཅས་ཡིན་པ་གསལ་འདུག།